ཧ་ལོ་ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། དུས་གསུམ་བདེ་ལེགས། ད་ད་རེས་གནམ་གཤིས་ཡག་པོ། གཟའ་ཉི་མ་ཉིན་གུང་རྒྱབ་ལ་ལྷོད་ལྷོད་བྱས་ནས་བསྡད་ཡོད་རོ། ད་དེ་ནས་ཅི་འདྲ་མི་འདྲ་ཅིག་ཞུ་སྙིང་བྲོ་སོང་རྣམ་པ་ཚོ་རོ། ད་ད་ལྟ་ཉིད་སྤྱི་བཏང་གི་རྒྱལ་སྤྱིའི་གི་གནས་སྟངས་བཤད་པ་ཡིན་ན། ང་རང་ཚོ་འབྲེལ་བའི་རྒྱ་ནག་དེ་ཨ་ནི་ད་ལྟ་དཀའ་ངལ་ཆེན་པོ་ཅིག་སྒང་ལ་ཆགས་བསྡད་ཤག་དཔལ་འབྱོར་གྱི་ཐོག་ལ་ཡིན་ན་རེད། ཁོ་རང་ཚོ་གི་དམར་ཤོག་གི་སྲིད་གཞུང་ལམ་ལུགས་ཀྱི་ཨ་ནི་བདེ་འཇགས་ཀྱི་ཐོག་ལ་ཡིན་ན་རེད། ཁོ་རང་ཚོ་ནང་ཁུལ་ལ་ཨ་ནི་དཀའ་ངལ་མང་པོ་ཅིག་ཆགས་བསྡད་ཤག་དེ་ནས་ད་དང་པོ་དེ་ལ་ཡ་ཉེ་ཆར་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། ད་ལྟ་Foreign Minister, Defense Minister། ད་ལྟ་ཉེ་ཆར་Foreign Minister ཁོང་ཚོ་བརླགས་སོང་བརླགས་སོང་། དེ་ནས་ད་ལྟ་Defense Minister ཡང་བར་དུ་ལ་missing ཆགས་སོང་། ད་དེ་ཚོ་ལ་དཀའ་ངལ་ཆེན་པོ་ཅིག་ད་ལྟ་ཆེན་པོ་ཅིག་ཨ་ནི་མང་པོ་ཅིག་གིས་ག་རེ་ཐོན་ཡོང་གི་འདུག་ལབ་ན། གནས་ཚུལ་ཐོན་གསལ་དེ་ལ་ཡ་ནང་ཁུལ་ལ་ཡ་ཕ་གི་རྒྱ་ནག་གི་ནང་ལ་ཡ་ཞི་ཅིན་ཕིང་དཀའ་ངལ་ཅིག་ནང་ལ་ཚུད་བསྡད་རྒྱུ་ཅིག་བྱས། ཨ་ནི་གཉིས་པ་དེ་ད་ལྟ་ཕྱི་སྲིད་ཀྱི་བློན་ཆེན་འདི་བྱས། ཨ་ནི་Defense གི་བདེ་སྲུང་གི་བློན་ཆེན་བྱས། འདི་ཚོ་ལ་ཡ་ད་ལྟ་དཀའ་ངལ་འདི་སྔོན་མ་ཕྱི་སྲིད་ལས་ཁུངས་ལས་བློན་ཆེན་འདི་སྔོན་མ་འདི་རེད་འདུག་བ། ཁོ་རང་ད་2017གི་རྙོག་དྲ་རེད་ཤག་ལྐོག་ཟ་རུལ་སུངས་ཀྱི་ད་ད་ལྟ་མི་མང་གི་གནད་ཡོད་མི་སྣ་འདི་འདྲས་ཨ་ནི་གལ་ཆེན་པོ་འདི་འདྲས་ཀྱི་ཨ་ནི་ཟིན་བཞག་རྒྱུ་འདི་འདྲས་ཡིན་ས་རེད། ལྐོག་ཟ་རུལ་སུངས་འདི་འདྲས་སྔོན་མ་ད་ལྟ་Equipment Department ནས་ཡ་ད་ཅ་ལག་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཞེ་པོ་ཅིག་ད་ལྟ་ཐོན་ཡོད་པའི་སྐད་ཆ་ཆགས། འདི་ནང་ནས་ཞི་ཅིན་ཕིང་གི་ཨ་ནི་ད་ལྟ་Minister འདི་ཁོ་རང་གི་ཨ་ནི་promote བྱེད་རྒྱུ་རེད་བ། འོ་འདི་དཀའ་ངལ་ནང་ཚུད་ཡོང་དུས་སྒང་ལ་ད་ལྐོག་ཟ་རུལ་སུངས་འདི་ཁོས་ཀྱི་ཁོ་རང་ཚོ་དམར་ཤོག་གི་ཨ་ནི་ཞི་ཅིན་ཕིང་སྐབས་ལ་ཡ་མང་པོ་ཅིག་བྱས་ཡོད་དུས་སྒང་ལ་ད་ཁོ་རང་མི་ཡིན་ན་རེད། གཞན་པ་མི་ཡིན་ན་གང་ལྟར་ཁྲིམས་འདི་ཁྲིམས་རེད་བ། འོ་འདི་གི་དཀའ་ངལ་ཆེན་པོ་ཞིག་ནང་ཚུད་བསྡད་པ་གཅིག་བྱས། ཨ་ནི་ད་ཁོ་རང་གི་ཞེད་སྣང་འདི་ཞི་ཅིན་ཕིང་གི་ནང་ཁུལ་གྱི་པར་ཊི་གི་ནང་ལོགས་ལ་ཡ་ཉེན་ཁ་ཆེ་ཤོས་འདི་ཨ་ནི་ཅང་ཙེ་མིན་གྱི་ཨེ་ར་ཅིག་ཡོད་རེད་བ། ཅང་ཙེ་མིན་གྱི་སྐབས་ཀྱི་ཨ་ནི་གནས་སྟངས་འདི་ད་ལྟ་ཁོ་རང་བར་དུ་ལ་ཡ་ཅང་ཙེ་མིན་དང་ཁོ་གཉིས་བར་དུ་ལ་ཡ་འགལ་ཟླ་མང་པོ་ཅིག་ད་ལྟ་ད་ཉེན་ཁ་ལྗིད་པོ་ཞེ་པོ་ཅིག་ཁོ་རང་ལ་ཡ་ཁོ་རང་གི་སྲོག་ལ་ཡ་ཉེན་ཁ་ཡོད་པ་བྱས། ཁོ་རང་གི་རྒྱབ་ལོགས་ལ་རྒྱབ་ལྗོངས་ཀྱི་ད་ལས་ཀ་བྱེད་ཕྱོགས་ཀྱི་ཐོག་ལ་ཡིན་ན་གི་ཀྲུང་དེ་བྱས་གང་ལྟར་དཔེ་མ་སྲིད་ཀྱི་འགལ་ཟླ་ཆེན་པོ་འདི་འདྲའི་ཅིག་ཆགས་ཏེ་ད་ཁོ་རང་དཀའ་ངལ་ཆེན་པོ་ཆགས་ཏེ་ཤག་ཨ་ནི་མི་མང་གི་ནང་ཁུལ་ལ་ཡ་ད་ནང་ལོགས་ལ་ཡ་བདེ་འཇགས་ཀྱི་ཐོག་ལ་དཀའ་ངལ་མང་པོ་ཅིག་ཆགས་ཏེ་ཤག་ད་དེ་ཚོ་མིག་མཐོང་ལག་ཟིན་རེད། ལས་ཀ་ཉུང་རུ་འགྲོ། ཚོང་མེད་པ་བྱས། ཁོ་རང་ཚོ་གི་དཔལ་འབྱོར་གྱི་དོ་ཕོག་ཤུགས་ཆེན་པོ་ཆགས། རྒྱ་ནག་ནང་དཀའ་ངལ་ཆེན་པོ་ཅིག་ཆགས་པའི་གི་གནས་སྟངས་ཅིག་ཆགས་བསྡད་ཤག་ད་ང་རང་ཚོ་ལ་ཡ་གོ་སྐབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་ར་བ། སྤྱི་བཏང་གི་ད་ང་ཚོ་ང་རང་ཚོ་ང་རང་ཚོ་གི་མེད་པ་བཟོ་བའི་དེ་མཁས་པ་ཞེ་པོ་འདུག་བ། ཚེ་སྔོན་མ་ནས་ད་ད་ག་རང་ཁོ་རང་ག་འགྲོ་བསྡད་ཀྱི་ཡོད་ར། ཕྱོགས་གཅིག་ནས་ང་ཚོའི་གི་ད་ཆབ་སྲིད་ཀྱི་གནས་སྟངས་དང་ཨ་ནི་དམངས་གཙོའི་གི་ལམ་ལུགས་དང་འདི་ཚོའི་གི་རྒྱལ་སྤྱིའི་གི་ཐོག་ལ་ཡ་ཨ་ནི་སྔོན་མའི་འདས་པའི་གི་ལོ་རྒྱུས་འདི་ཚོ་ཨ་ནི་ང་ཚོའི་གི་གཞི་རིམ་མ་ལྟ་བ་བྱས། ཨ་ནི་འདི་གི་ཐོག་ལ་ཧ་མ་གོ་བ་བྱས། ཨ་ནི་ཧ་མ་གོ་བའི་ཐོག་ལ་ནང་ཁུལ་ལ་ཡ་མང་པོ་ཅིག་ཆགས་འགལ་ཟླ་ཆགས་ནས་དཀའ་ངལ་འདི་ལ་བརྟེན་ནས་ང་ཚོ་ག་བ་ལ་མ་སླེབས་པ་འདི་རྒྱུ་མཚན་འདི་རེད། We go nowhere ལ་ཨིན་ཇི་གི་ཚིག་ནང་འདིར་ད་ང་ཚོ་ག་བ་ལ་མེད་རྒྱུ་སླེབས་ས་མེད་རྒྱུ་ཅིག་ལ་ཆགས་བསྡད་ཡོད་ད་ལྟ་བར་དུ། ཨ་ནི་སྐྱབས་བཅོལ་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། འཛམ་བུ་གླིང་ག་ས་ག་ལ་འཐོར། ཨ་ནི་སོ་སོ་ཕ་མ་སྤུན་མཆེད་ཚང་མ་ཁ་བྲལ། བཟའ་ཚང་ཡན་ཆད་ཁ་བྲལ་ནས་ཡར་ཕྱི་ལོགས་ལ་ཕྱིན། ཨ་ནི་ཡར་ཡོང་མ་ཐུབ་ནས་དཀའ་ངལ་གཅིག་ད་འདི་ནང་ནས་ཆབ་སྲིད་ཀྱི་གནས་སྟངས་ཤེས་ལ་མ་ཤེས་འདི་འདྲའི་གི་དཀའ་ངལ་གཅིག་ད་དེ་འདྲ་མང་པོ་ཅིག་ལྟ་ཡོང་དུས་དཀའ་ངལ་ཆེན་པོ་ཞིག་ཆགས་འདུག་ད་ང་ཚོ་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་ད་ང་རང་ཚོ་ཚེ་གཅིག་ཚེ་གཅིག་ལ་གནས་ནས་བློ་བསྒྲིམས་ནས་རིག་པ་བཏང་བ་ཡིན་ན། ང་ཚོའི་བོད་ཁ་བ་གངས་ཅན་གྱི་གངས་ཕྲུག་ང་ཚོ་ག་བ་རྩམ་ཟས་མི་ཟས་ཅིག་ཡིན་པ་འདི་ང་རང་ཚོ་ད་བོད་ཤ་ཁྲག་གཅིག་པ་ཡིན་པ་འདི་དང་པོ་འདུ་ཤེས་འདི་ལེན་ཐུབ་པ་ཡིན་ན། ཏོག་ཙམ་ཅིག་ང་རྒྱལ་དང་ཞེ་སྡང་ཆགས་སྡང་འདི་ཚོ་ཉུང་རུ་འགྲོ་བ་གཅིག་འདི་རེད། ད་གཉིས་པ་འདི་ལྟ་སྟངས་ག་འདྲས་ལྟ་དགོས་རེད་ལབ་ན། ཕྱོགས་ཞེན་ལབ་ཡ་འདི་ཏོག་ཙམ་ཡོང་གི་ཡོད་རེད། ད་ང་ཚོ་འདས་པའི་གི་བར་དུ་ལ་ཡ་ལོ་རྒྱུས་ཀྱི་ནང་ལ་ད་མང་པོ་ཅིག་ཆགས་བསྡད་ཡོད་རེད། ཕྱོགས་མཐའ་ཕྱོགས་པ་གཉིས་ཆགས་ནས། ཨ་ནི་འདི་ལ་ཡ་ང་རྒྱལ་ཟ་ནས་རེད་བ། ད་དཔེར་ན་ཨ་འདས་ཀྱི་གནས་སྟངས་འདི་ལ་ཡིན་པ་ཡིན་ན་བསམ་བློ་ཡག་པོ་བཏང་དང་། ང་ཚོའི་གི་ད་ཁ་ཤས་ཀྱིས་ཨ་ནི་གང་ཟག་གཅིག་ལ་གལ་ཆེན་པོ་བརྩིས་ནས་ཨ་ནི་འཐབ་རྩོད་བྱེད་ཀྱི་ཡོད་རེད། ཨ་ནི་ནང་ཁུལ་ལ་ཡ་འགལ་ཟླ་བཟོས་རྩོད་ཤོར། ཨ་ནི་ནང་ཁུལ་མ་འཆམ་པ་བཟོ་ཡ་དེ་བོད་མི་ནང་ཁུལ་ལ་ཡ་སྤྱི་ཚོགས་ནང་ལ་དཀྲུག་ཡ། དྲ་རྒྱ་ནང་ལ་འདྲ་མི་འདྲ་བཟོས། ཡིན་པ་ལ་མིན་པ་བཟོས། མིན་པ་ལ་ཡིན་པ་བཟོས། གཞི་མེད་སྐྱོན་བརྗོད། སྒེར་ལ་བྱེད། ཨ་ནི་སྒེར་ལ་ཟུར་ཟ་བྱས། དེ་ནི་གཞུང་ལ་ཕྱི་རྒྱལ་ཁབ་གཞུང་ལ་རྩིས་སྤྲད། དོན་མེད་ཀྱི་ད་དེ་ཚོ་དཀའ་ངལ་རེད་བ། ད་དཔེར་ན་བུད་མེད་ཚོགས་པ་འདྲ་བོ་བྱས་ན་ཕྱོགས་གཉིས་དེ་ཁག་གཉིས་དེ་ནིའུ་ཡོག་ན་ཡོད་དེ་ཡོད་དེ་དཀའ་ངལ་དེ་ག་རེ་རེད། མཐའ་མ་དེ་ཡང་ཕྱོགས་གཏོགས་གཅིག་གིས་གཞུང་ལ་རྩིས་སྤྲད་རེད། ད་དཀའ་ངལ་དེ་ག་རེ། གཉིས་ཀས་ཀྱི་དཔལ་འབྱོར་གྱི་དོ་ཕོག་ཤུགས་ཆེན་པོ་ཞེ་པོ་ཅིག་དཔལ་འབྱོར་འགྲོ་སོང་འགྲོ་ཡོད་རེད། ད་ད་ལྟ་ང་རང་ཚོ་འོས་ཤོག་དང་དེ་ཚོ་ད་ད་རིང་རོ། དེ་རིང་ཞོགས་ཀས་ཉིན་གུང་ནས་འགོ་བཙུགས་ཀྱི་ཡོད་ས་ཡོད། ཕལ་ཆེར་འོས་ཤོག་དེ་འོས་ཤོག་བླུག་ཡས་དེ་བུད་མེད་ཚོགས་པ་དེ་ནིའུ་ཡོག་གི། ད་འདི་ལ་ཡང་དབུས་གཞུང་ནས་སླེབས། དབུས་ནས་ང་རང་ཚོ་བུད་མེད་ལྷན་ཚོགས་ཀྱི་འགན་འཛིན་སླེབས། ད་ག་ནང་ད་གཞུང་གི་ཐེ་ཇུས་བྱས། ཨ་རི་གཞུང་གི་ཁྲིམས་ཀྱི་ཐོག་ནས་ཐེ་ཇུས་ཅིག་ཆགས། ད་དཀའ་ངལ་མང་པོ་ཅིག་སུས་བཟོས་རེད། ད་འདི་ཚོ་གི་པེ་ཤག་ཚང་མ་སུས་སྤྲད་པ་རེད། ང་རང་ཚོ་མི་མང་གི་པེ་ཤག་རེད། ད་ང་རང་ཚོ་མེད་པ་བཟོ་གི་འདུག་བ། བསམ་བློ་ཡག་པོ་བཏང་བ་ཡིན་ན་ད་འདི་ལ་འདི་གིས་ཀྱི་ད་ད་ལྟ་རྙོག་དྲ་མ་ཡོང་ན་ཡག་པོ་རེད། རྙོག་དྲ་ཏན་ཏན་ཆགས་ཀྱི་རེད། ད་ཆོ་མེད་སྐྱོ་འདི་འདྲ་སྤྱི་ཚོགས་ནང་དུས་རྒྱུན་དཀྲུག་བསྡད་མཁན་འདི་འདྲ་ཡོད་རེད། འདི་འདྲས་དཀྲུག་གི་རེད། ད་འདི་ནང་ལ་ད་ད་ལྟ་གཟིགས་ཡས་རེད། ད་འདི་ང་ཚོ་ད་ལྟ་ད་རིང་འོས་ཤོག་འདི་བླུག་གི་རེད་བ། དེ་ནི་གནས་སྟངས་ག་འདྲས་འདུག་ད་རྗེས་ལ་ཧ་གོ་རེད། སང་ཉིན་གནངས་ཉིན་ཧ་གོ་ཡོང་གི་རེད་བ། གནས་སྟངས་ག་རེ་ཆགས་འདུག་འོ་ད་སྤྱི་ཚོགས་ལ་དཀྲུག་མཁན་ཚོ་དཀའ་ངལ་བཟོས་བསྡད་ཀྱི་རེད། ཡག་པོ་བསམ་བློ་ཞིག་བཏང་བ་ཡིན་ན་ང་ཚོ་སྲིད་སྐྱོང་གི་རྐུབ་བཀྱག་འདི་ཡིན་ན་རེད། རྐུབ་བཀྱག་ག་འདྲས་བྱས་ན་ད་སྲིད་སྐྱོང་སྤེན་པ་ཚེ་རིང་ཁོ་རང་ཡིན་ན་ཕུད་འགྲོ་གི་རེད། ད་ལོ་2་ཀྱི་རྗེས་ལ་ཕུད་འགྲོ་གི་རེད། དེའི་རྗེས་ལ་གཞན་པ་ཅིག་སླེབས་ཀྱི་རེད། ད་ང་རང་ཚོ་གཅིག་མོག་པོ་གཅིག་གཉིས་མོག་པོ་གཅིག་ད་ད་ལྟ་འདི་སྐད་འབོད་བྱེད་བསྡད་ཡ་དེ་ཚོ་ད་ལྟ་སྐད་འབོད་འགྲོ་བསྡད་ཡ་དེ་ཚོ་ཡག་པོ་ཅིག་བསམ་བློ་བཏང་བ་ཡིན་ན་ང་ཚོའི་སྐད་འབོད་འདི་ག་རེ་བྱེད་ག་འགྲོ་གི་ཡོད་རེད། ད་ཁ་སང་དུ་བ་ལ་སྐད་འཕྲིན་ནང་མང་པོ་ཐོན་གྱི་འདུག་ང་ཚོ་སུའུ་མོ་ཊོ་དེ་མེད་པ་ཁ་ས་ཡིག་འདི་ནང་ལ་ཁྲིམས་དོན་ནང་ལ་བླུག་རོགས་གྱིས་ལབ་ཡ་དང་། ཨ་ནི་ཆོས་བརྒྱུད་སྤྱི་འཐུས་ཕུད་དགོས་འདུག་ལབ་ཡ་དང་། ད་འདི་ཆོས་བརྒྱུད་སྤྱི་འཐུས་ཕུད་དགོས་ལབ་ཡ་དེ་དང་པོ་ཁོ་རང་ཡོང་མ་སྲིད་པ་ཅིག་ཆགས་བསྡད་ཡོད་རེད། ད་ལྟའི་གི་གནས་སྟངས་ལ་ཡ་ཁྲིམས་ཨ་ལོག་རྒྱབ་ལབ་ཀྱི་ཡོད་རེད། ང་རང་ཚོ་གི་ཁྲིམས་བཅའ་ཁྲིམས་འདི་འདི་ཨ་ལོག་ནི་རྒྱབ་སུ་གི་རྒྱབ་ཐུབ་རེད། རྒྱབ་ཐུབ་ཁོ་རང་མ་རེད་རོ། དེ་ད་དེ་འདྲས་ད་འདི་རྐང་བཙུགས་ནས་བྱེད་ཀྱི་ཡོད་རེད། སྤྱི་ཚོགས་དཀྲུག་གི་ཡོད་རེད། ཡང་ན་འདི་སྤྱི་ཚོགས་འདི་གཞུང་འདི་གཏོར་ཡ་རེད། ད་འདི་གཅིག་ཆགས་བསྡད་ཡོད་རེད། གཉིས་པ་འདི་ད་ཁྱེད་རང་ཚོ་གལ་སྲིད་སུའུ་མོ་ཊོ་འདི་ཁྲིམས་དོན་ནང་ལ་བླུག་ལབ་པ་ཡིན་ན་ད་ཁྱེད་རང་ཚོ་གིས་ཨ་ནི་ཟམ་གདོང་རིན་པོ་ཆེ་ཁྱེད་རང་ཚོ་ཆུ་ནང་གཡུག་གི་ཡོད་རེད། ཟམ་གདོང་རིན་པོ་ཆེ་ཁོང་གིས་སྔོན་ལ་ག་རེ་གསུངས་པ་རེད། སུའུ་མོ་ཊོ་གི་ཐོག་ལ་རྣམ་པ་ཚོ་ད་སྐད་འཕྲིན་ནང་ལ་ག་རྒྱ་གྲགས་བོད་གྲགས་ཐོན་བསྡད་ཀྱི་འདུག་ཨ། འོ་དེ་འདྲ་རེད། ད་གནས་སྟངས་ང་རང་ཚོ་རང་གིས་བྱེད་བསྡད་ཀྱི་ཡོད་རེད། ད་དེ་ཚོ་ཚང་མ་ང་རང་ཚོ་གིས་མེད་པ་བཟོ་ཡ་དེ་རེད་བ། ད་ང་ཚོ་བློ་གཅིག་བློ་སེམས་ག་རེ་སྒྲིམ་དགོས་འདུག་ལབ་ན། དང་པོ་དེ་ལ་ཡ་ང་ཚོ་མི་རིགས་གཅིག་ཡིན་པ་གཅིག་བྱས་རེད་བ། ཨ་ནི་དམངས་གཙོའི་གི་འདུ་ཤེས་ཀྱི་ནང་ལ་དམངས་གཙོ་ལོངས་སྤྱོད་བྱས་པ་ཡིན་ན། མི་གཅིག་གིས་ནོར་གྱི་འདུག་ན་ནོར་གྱི་འདུག་ནོར་གྱི་ཡར་རྒྱས་བཏང་ཡ་ཡིན་ན་ཡར་རྒྱས་བཏང་དགོས་འདུག་འདི་ཚོ་ལབ་ན་ཕར་ཕྱོགས་ལ་ཡང་གནོད་མ་དགོས་པ་བྱས། ཨ་ནི་མི་སྒེར་ལ་ཟུར་ཟ་ཟིན་མ་དགོས་པ་བྱས། དགྲ་ཟིན་མ་དགོས་པ་བྱས། འདི་འདྲས་བྱས་པ་ཡིན་ན་དམངས་གཙོ་གི་ལོངས་སྤྱོད་ལྟ་སྟེ། ད་ང་ཚོའི་གི་རྙོག་དྲ་འདི་ང་ཚོའི་རྙོག་དྲ་གཅིག་པུ་མ་རེད། འདི་འཛམ་བུ་གླིང་གི་འགྲོ་སྟངས་རེད། འདི་རོ། རྙོག་དྲ་འདི་ག་འདྲས་སླེབས་ཡོད་རེད་ལབ་པ་ཡིན་ན། བོད་གཞུང་གི་ནང་ལ་ལས་ཀ་བྱེད་མཁན་དེ་གས་ནང་ཁུལ་ལ་ཨ་ནི་སྒེར་གྱི་འཁོན་འཛིན་ཡོང་གི་ཡོད་རེད། ཞེ་སྡང་ང་རྒྱལ་ཕྲག་དོག་ཡོང་གི་ཡོད་རེད། བར་དུ་ལ། ཨ་ནི་གཅིག་གིས་གཅིག་ལ་ཡ་འབུར་འཇོམས་བྱེད་ས་ལ་བྱེད་ཐུབ་པ་བྱེད། བྱེད་མ་ཐུབ་ན་ཨ་ནི་རྒྱབ་ལོགས་ནས་ཡ་སིང་སིང་ཁུག་ཁུག་ཨ་ནི་ཆབ་སྲིད་རྩེ་ནས་དེ་འདྲའི་བྱས་ནས་གཅིག་གིས་གཅིག་རྐུབ་བཀྱག་འཕྲོག་ཡ་དང་འདི་འགྲོ་སྟངས་རེད། ད་འདི་གི་ན་ཚ་འདི་ང་ཚོ་མི་མང་གི་དམངས་གཙོའི་གི་སྒྲོམ་གཞི་འདི་མགོ་མ་ཚོས། དམངས་གཙོའི་ལོངས་སྤྱོད་བྱེད་སྟངས་མ་ཤེས། ཨ་ནི་གཅིག་ཕྱོགས་ཞེན་གྱི་ནང་ལ་ཚུད་ནས་ཨ་ནི་ང་ཚོ་ཕྱོགས་བྱེད་ཀྱི་ཡོད་རེད། དོན་དངོས་པོ་ཡག་པོ་བསམ་བློ་བཏང་ན་སུ་ལ་ཁེ་ཕན་ཡོད་རེད་ལབ་ན། ལས་ཀ་བྱེད་མཁན་འདི་གས་ལ་ཡ་ཁེ་ཕན་བཟོ་ཡ་ཆེད་དུ་ང་ཚོ་གི་རོགས་པ་བྱེད་ཀྱི་ཡོད་རེད། ད་ཨ་ནི་འགལ་ཟླ་བཟོས་ནས་ཨ་ནི་ཕྱོགས་མཐའ་བཟོས་ནས་ཨ་ནི་ད་ལྟ་འཐབ་རྩོད་བྱེད་ཀྱི་འདུག་བ། རྒྱུ་མཚན་འདི་རེད། ཡག་པོ་མ་རྩད་པ་གཅོད་ད་རོ། དཔྱད་པ་མ་གཅོད་ད་རོ། བོད་གཞུང་ལ་སུས་ཀྱི་ད་ལྟ་བར་དུ་བྱས་རྗེས་ག་རེ་བཞག་འདུག་བྱས་རྗེས་བཞག་པའི་ལ་དཔག་པའི་ཨ་ནི་གྲུབ་འབྲས་ག་རེ་ང་རང་ཚོ་གི་ག་རེ་ཅིག་ག་ལོར་ད་རོགས་པ་བྱེད་དགོས་འདུག་རོ། འདི་གི་ཐོག་ལ་ལྟ་གི་ཡོད་མ་རེད། ད་ཤུགས་ཆེ་ཡ་དེ་ག་རེ་རེད། ཕར་ཕྱོགས་ཀྱི་སོ་སོ་གི་ལྟ་བ་ལངས་ཕྱོགས་དགའ་རོགས་ག་ལོར་ད་ལྟ་བ་ལངས་ཕྱོགས་སོ་སོ་དགའ་མོས་བྱེད་ས་འདི་ལ་ཡ་ཨ་ནི་ཤི་འཐམ་རོ་འཐམ་བྱས་ནས་རྒྱབ་སྐྱོར་བྱས་ནས་ཨ་ནི་ཆབ་སྲིད་ནག་པོ་བརྩེས་ནས་ཕྱོགས་གཏོགས་ཆགས་ཀྱི་ཡོད་རེད། རོ། འདི་ང་ཚོ་ཡིན་གཅིག་མིན་གཅིག་བསམ་བློ་ཡག་པོ་བཏང་དགོས་རེད་ད། ང་ཚོའི་གི་ནང་ཁུལ་ལ་རྩད་ཤོར་ཡས་འདི་ག་རེ་བྱས་ནས་ཤོར་དགོས་རེད། འདི་ལ་ག་རེ་འདུག་ད་ང་ཚོ་ལ་ག་རེ་རག་གི་ཡོད་རེད། འདི་བསམ་བློ་བཏང་དགོས་རེད། ད་ང་རང་ཚོ་གི་ཕྱིའི་རྒྱལ་ཁབ་ལ་ལྟ་ད་རོ། དམངས་གཙོའི་གི་རྒྱལ་ཁབ་ཀྱི་འགྲོ་སྟངས་ལ་རྒྱལ་ཁབ་ག་འདྲ་ཅིག་ཡིན་ན་གི་རོ། དམངས་གཙོ་གི་ནང་ལ་ད་ཨོ་པོ་ཟི་ཤན་པར་ཊི་ག་བ་ཡིན་ན་ཡོད་རེད། ང་རང་ཚོ་གི་ད་ལྟ་སྤྱི་འཐུས་གྲོས་ཚོགས་ར་བ་འདི་གི་ནང་ལ་རྩོད་པ་མང་པོ་བྱེད་དགོས་འདུག་ག་ཚོད་མང་ང་ཡོང་ན་ཡག་ག་ཡོད་རེད། ད་ང་ཚོ་ལ་ཁྱོད་ཚོ་སྡུག་པ་བརྩི་གི་འདུག་འདི་དགྲ་བཟོས་ནས། ད་ད་རིང་ཁྱེད་རང་ཚོ་གི་ཆོས་བརྒྱུད་སྤྱི་འཐུས་ད་དཔེ་སྡུག་ཅག་འདུག་སྐུ་ངོ་སྤེན་པ་ཚེ་རིང་དཀར་གི་འདུག་ཅེས་ཁྱོད་ཚོ་གི་དགྲ་མཐོང་མཐོང་ཅན་ཕུད་དགོས་ཡོད་ལབ་འོ་ར། སང་ཉིན་སྐུ་ངོ་སྤེན་པ་ཚེ་རིང་ཕུད་དགོས་རེད། གཞན་པ་ཅིག་སླེབས་ཀྱི་རེད་བ། ད་འདི་ཆོས་བརྒྱུད་སྤྱི་འཐུས་ཀྱི་ཡང་ཨ་ནི་ཆོས་བརྒྱུད་སྤྱི་འཐུས་འདི་ལ་ག་རེ་ལབ་གས་ད་རེད་བ། བསམ་བློ་ཡག་པོ་ཞིག་བཏང་དགོས་ཀྱི་རེད། ང་རང་ཚོ་གི་དམངས་གཙོ་ལོངས་སྤྱོད་བཏང་ཡ་འདི་སྒང་ལ་ལོངས་སྤྱོད་བཏང་སྟངས་སྒང་ལ་བསམ་བློ་ཡག་པོ་བཏང་བ་ཡིན་ན། ང་ཚོ་བོད་རིགས་སྤུན་ཟླ་གཅིག་གི་ཕར་ཕྱོགས་ཅིག་ཡིན་ན་རེད། ཚུར་ཕྱོགས་ཅིག་ཡིན་ན་རེད་བ། ཡིན་ཡང་གཙོ་བོ་དམིགས་ཡུལ་གྱི་རྩ་བ་འདི་ག་བ་བྱེད་ཀྱི་ཡོད་རེད། བོད་རྒྱལ་ཁབ་ཅིག་གི་དོན་དག་ལ་བྱེད་ཀྱི་ཡོད་རེད། ཡིན་ན་ད་ཁ་ཤས་སྒེར་གྱི་སོ་སོའི་ཁེ་ཕན་དང་འདི་ཚོ་བེད་སྤྱོད་བཏང་གི་ཡོད་ཧ་གོ་གི་འདུག་དེ་ཚོ་དམིགས་བསལ་ལག་སེར་འདུག་མིག་མཐོང་ལག་སེར་འདུག་དེ་འདྲས་བྱས་ནས་ག་བ་ག་བ་སླེབས་འདུག་རེད་བ། ལས་ཀ་ག་རེ་བྱེད་ཀྱི་འདུག་དེ་ཚོ་ལྟ་ནས་ཧ་གོ་གི་འདུག་མ་རེད་པས། ང་རང་ཚོ་དངོས་གནས་གཟབ་གཟབ་འཆམ་པོ་བྱེད་ཡ་དེ་གལ་ཆེན་པོ་དཔེ་རེད། ད་ཉེ་ཆར་ལྟ་ད་ང་རང་ཚོ་གི་ནིའུ་ཡོག་གི་སྤྱི་ཁང་དེ་དེ་ལ་དངུལ་བཟོ་ག་སླེབས་རེད། ད་མི་ཞེ་དྲག་སླེབས་ཡོད་མ་རེད། ད་དངུལ་ག་རེ་བཟོས་ཐུབ་རེད། དེ་སླེབས་ཀྱོག་གི་འགྲོ་སོང་ག་ཚད་འགྲོ་ཡ་རེད། རོ། མི་ག་ཚད་སླེབས་འདུག་ད་དེ་ལ་ཞེ་པོ་སླེབས་འདུག་བ། ད་འདི་གི་འགྲོ་སོང་ཁོ་རང་ཨ་ལེ་ཉེ་ལ་ག་ཚད་འགྲོ་ཡོད་རེད་རོ། ད་ཡོང་ཁུངས་དེ་ག་རེ་ཡོང་གི་རེད། མི་ནི་སླེབས་མི་འདུག་རོ། ཞེ་དྲག་སླེབས་མི་འདུག་དཔེ་ཐབས་སྐྱོ་བོ་རོ། ང་རང་ཡིན་ན་བློ་ཕམ་བྱུང་སོང་། དྲང་པོ་བཤད་ཡིན། ང་རང་ཚོ་གི་དངོས་གནས་ནིའུ་ཡོག་ནིའུ་ཇར་སི་ཡིན་ན་རེད། ཚོགས་པ་ཅིག་ཡིན་ན་རེད། ང་ཚོ་ཚང་མ་བོད་ཀྱི་སྤྱི་པའི་གི་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ང་ཚོའི་གི་ཚོགས་པ་ཅིག་ཆགས་བསྡད་ཀྱི་ཡོད་རེད། བོད་མི་རིགས་ཅིག་ཡིན། ཡིན་ནའི་སྙིང་རྗེ་ག་རེ་སྐྱེས་སོང་ལབ་ན། ཨ་ཙི། ང་ཚོ་བོད་པ་ཟེར་མཁན་དེ་དེ་ག་ཆུང་ཆུང་གཅིག་ལ་ཡ་ཨ་ནི་འགལ་ཟླ་བྱས་ནས་རོ། ཨ་ནི་དགྲ་བསགས་ནས་ད་སྤྱི་ཁང་འདི་ལ་ཡ་རང་མེད་མི་མེད་ཆགས་བསྡད་ཀྱི་འདུག་བ། དཀའ་ངལ་ཆེན་པོ་ཅིག་ལྷུང་བསྡད་ཀྱི་འདུག་བ། ཨ་ནི་ཁ་སང་དེ་གཉིས་སྐད་འཕྲིན་ནང་ལ་གོ་ཡ་འདུག་བ། ད་ང་ཚོ་དཀའ་ངལ་ཆེན་པོ་ཅིག་ནང་ལྷུང་ཡོད། ནིའུ་ཡོག་ནིའུ་ཇར་སི་གི་ཧོལ་འདི་པེ་ཤག་གི་སྒང་ལ་དཔལ་འབྱོར་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཡོད། ད་འདི་སུས་ཀྱིས་བཟོས་རེད་ལབ་པ་ཡིན་ན། ཨོ་ང་རང་ཚོ་མི་མང་རང་གིས་བཟོས་རྒྱུ་རེད། ང་རང་ཚོ་ད་ག་རང་གི་ནང་ལ་བཟོས་བསྡད་རྒྱུ་ཅིག་ཆགས་བསྡད་ཡོད་རེད་རོ། འདི་ང་ཚོ་བཤད་མ་དགོས་རོ། དེ་འདྲ་རེད། ད་ང་རང་ཚོ་གི་ཁེ་ན་ཌ་ད་ལྟ་ཊོ་རོན་ཊོ་འདི་དཔེ་མ་སྲིད་ཀྱི་ད་ལྟ་བར་དུ་ཡག་པོ་ཡོད། ད་ལྟ་ཡ་རེད། ང་རང་ཚོ་གི་ང་རང་ཚོ་བླུག་གི་འདུག་བླུག་གི་མི་འདུག་ད་ང་རང་ཚོ་ལྟ་ཡ་རེད་རོ། སྤྱི་ཚོགས་ཚགས་ཚུད་པོ་ཡག་པོ་ཆགས་སོང་ན་དངོས་གནས་ཁོ་རང་ཨ་ནི་ག་ལེ་ག་ལེ་དཔལ་འབྱོར་གྱི་གནས་སྟངས་ཡག་པོ་ཆགས་ཡ་ལ་ང་རང་ཚོ་མང་པོ་ཅིག་བྱས་དོ། ཨ་ལེ་གཉིས་ལ་མི་དང་རྒྱུ། མི་མ་སླེབས་པ་ཡིན་ན་རྒྱུ་ཡོད་མ་རེད་བ། དཔལ་འབྱོར་རག་གི་མ་རེད་བ། དཔལ་འབྱོར་བཟོ་ཐུབ་ཀྱི་མ་རེད་བ། དཔལ་འབྱོར་བཟོ་མ་ཐུབ་པ་ཡིན་ན་ང་ཚོས་ཀྱི་འཆར་གཞི་མང་པོ་བཏོན་ཐུབ་ཀྱི་མ་རེད། ད་དཔེར་ན་ནིའུ་ཡོག་འདྲ་བོ་ནིའུ་ཇར་སི་འདྲ་བོ་བྱས་ན་མི་འབོར་ལ་དཔག་པའི་རོགས་དངོས་གནས་བྱས་ན་གྷི་རན་ཊི་དཔེ་མང་པོ་རག་ཡ་ཡོད་རེད་རོ། གཟའ་མཇུག་གི་སློབ་གྲྭའི་གི་ཐོག་ནས་གྷི་རན་མང་པོ་རག་ཡ་ཡོད་རེད། ད་ག་ནང་ད་ཡུཐ་ཀོ་མི་ཊི་ལ་ནི་ད་གང་ལྟར་དེ་མང་པོ་ཅིག་གི་གཞུང་ནས་དཔེ་མང་པོ་བསྐོ་ཡ་འདུག་བ། གཞུང་ནས་དཔེ་མང་པོ་བསྐོ་ཡ་འདུག་བ། གྷི་རན་དཔེ་མང་པོ་བསྐོ་ཡ་འདུག་བ། རེད་བ། ད་འདི་ཚོ་ང་ཚོ་དེ་ང་ཚོ་ཁེ་ན་ཌ་ལ་དཔེ་ལྟ་ད་ང་ཚོ་གྷི་རན་དཔེ་མང་པོ་རག་གི་ཡོད་རེད། དྲང་པོ་བཤད་ན། རེད་བ། འོ་དེ་འདྲ་རེད། ད་གང་ལྟར་ང་རང་ཚོ་དངོས་གནས་བསམ་བློ་ཡག་པོ་བཏང་དགོས་འདུག་ང་རང་ཚོ་གི་འཕྲལ་ཕུགས་རྒྱང་གསུམ་ལ་ལྟ་དགོས་འདུག་ར། ང་ཚོ་འདྲ་མ་རེད་བ། སོ་སོའི་གི་བསམ་བློ་ཡག་པོ་ཞིག་བཏང་བ་ཡིན་ན་མདོ་དབུས་ཁམས་གསུམ་ནང་མི་གཅིག་གི་ནང་ལ་ཡོད་རེད། སྤུན་ཀྱག་ནང་ལ་ཡོད་རེད། གྲོགས་པོ་འདུ་ཤེས་ནང་ལ་ཡོད་རེད། ད་ག་རེ་བྱས་ནས་ང་ཚོ་དགྲ་བཟོ་གི་ཡོད་རེད། ག་རེ་བྱས་ནས་པར་ཊི་བཟོ་གི་ཡོད་རེད། རེད་བ། དེ་མ་གནང་རོགས་གནང་། ད་རེས་ནས་འགྱུར་བ་ཏོག་ཙམ་བཏང་རོགས་གནང་། ད་ད་ལྟ་སྤྱི་ཟླ་9་པ་ལ་ཡ་རྒན་གོག་མང་པོ་ཅིག་འགྲོ་གི་ཡོད་རེད། ཡ་གི་ལ་རེད་བ། རྒན་གོག་དེ་གས་སྙིང་རྗེ། ད་ཁོ་ཚོ་ལོ་ཁ་ཤས་བསྡད་ཀྱི་ཡོད་རེད། ད་ཁོ་ཚོས་ཁོ་རང་ཚོའི་བསམ་པ་ལ་ང་ཚོ་ད་གང་ད་ལོ་ཁ་ཤས་ནང་འགྲོ་མཁན་རེད། ཨ་ནི་གལ་ཁུ་ཅིག་ཡོད་མ་རེད། ང་ཚོ་འགྲོ་གི་ཡིན་ཟེར་བྱས། སོ་སོའི་གི་ལྟ་བ་ལངས་ཕྱོགས་ཀྱི་ཐོག་ལ་ཡ་ཡག་ག་སྡུག་ག་ཧ་མ་གོ་ནས་འགྲོ་མཁན་འདི་གས་དཀའ་ངལ་ག་འཕྲད་ཀྱི་ལབ་ན། སོ་སོའི་གི་བུ་རྒྱུད་ཡོད་ར། ཕྲུ་གུ་སྤུན་ཀྱག་འདི་མ་འོངས་པ་ལ་ཁོ་ཚོ་གི་ལམ་ཁ་འདི་འགག་གི་ཡོད་ར། རེད་མ་རེད། ད་ལྟའི་ལོ་ཁ་ཤས་ཅིག་གི་ནང་ལ་ཡ་ཨ་ནི་བསམ་བློ་བཏང་ནས་ཁྱེད་རང་ཚོ་ཁེ་ཕན་བསམ་བློ་བཏང་བ་ཡིན་ན་ལས་ཀ་ཡག་པོ་ཅིག་རག་གི་རེད། ངའི་ཕྲུ་གུ་འདི་ཚོ་ལས་ཀ་ཡག་པོ་རག་གི་རེད། ཁོ་ངའི་ཨ་ཞང་གི་ཕྲུ་གུ་ཅིག་དེ་ལས་ཀ་ཅིག་གཞུང་གི་ལས་ཀ་མཐོ་བ་ཅིག་ཡང་པོ་རོ་མོ་ཤན་རག་གི་རེད། དེ་འདྲ་བསམ་པ་ཡིན་ན་དེ་ནོར་བ་དཔེ་མ་སྲིད་ཀྱི་ནོར་འཁྲུལ་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ངས་ད་ག་སེམས་པ་གི་ད་ཅི་འདྲ་མི་འདྲ་ཅིག་ཚོར་བ་ཅིག་ཚང་མ་ལ་ཡ། ཨ་ནི་ང་རང་ཚོ་ད་རེས་ནས་བསམ་བློ་ཡ་འཕྲལ་ཕུགས་རྒྱང་གསུམ་གྱི་ཐོག་ལ་བཏང་རོགས་བྱེད་ཞུ་ཡ། ཚང་མ་འཆམ་མཐུན་སྒང་ལ་ཏོག་ཙམ་ཅིག་ཤུགས་མང་བ་སྐྱོན་རོགས་བྱེད་ཞུ་ཡ་ཡིན་རོ། ཨ་ནི་ཚང་མ་ལ་ཚེ་རིང་ལོ་བརྒྱ། གུས་པ་བསོད་ནམས་ཊོ་རོན་ཊོ་ནས།